བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་1དང་། ཕྱི་ལོ་2012ཟླ་བ་3པའི་ཚེས་23གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་ཟླ་བ་3པའི་ཚེས་23ཉིན་སྨན་རྩིས་ཁང་དབུ་བརྙེས་ནས་ལོ་51འཁོར་བ་དང་50འི་དུས་དྲན་གྱི་མཇུག་བསྡོམས་མཛད་སྒོ་སྨན་རྩིས་མཐོ་སློབ་ཚོགས་ཁང་ནང་གནང་བ་རེད། སྔ་ལོའི་ཟླ་བ་3པའི་ཚེས་23ཉིན་དབུས་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་ཧྲིལ་པོ་50འཁོར་བའི་དུས་དྲན་སྲུང་བརྩི་ལོ་འཁོར་གཅིག་གི་རིང་ཞུ་རྒྱུའི་གཏན་འབེབས་བྱུང་བ་བཞིན། དུས་དྲན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་མཆོག་ཀྱང་ཆེད་ཕེབས་གནང་ཡོད་པ་རེད། ད་རིང་50འི་དུས་དྲན་གྱི་མཇུག་བསྡོམས་མཛད་སྒོར་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་སོགས་ཕེབས་ཡོད་པ་རེད། ཡིག་ཆུང་ཨང་བཞི་པ་བློ་བཟང་སྒྲོལ་དཀར། ཁོ་རང་སྨན་རྩིས་ཁང་དབུ་བརྙེས་ནས་ལོ་50འཁོར་བའི་ཨ་ནི་50གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རེད། འགན་འཛིན་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཡར་བཞེངས་གནང་། སྐར་རྩིས་སྡེ་ཚན་གྱི་འགན་འཛིན་ཤེས་རམས་པ་རྡོ་རྗེ་དབང་རྒྱལ་ལགས་ཡར་བཞེངས་གནང་། ཐེངས་འདི་གཙོ་བོ་ད་ང་ཚོ་ངས་ཞུ་ཡ་དེ་ད་ང་ཚོ་འདས་པའི་ལོ་50འི་ནང་ལོགས་ལ་ཨ་ནི་གྲུབ་འབྲས་རླབས་ཆེན་དེ་ཐོན་བསྡད་ཡོད་རེད། གྲུབ་འབྲས་རླབས་ཆེན་ཐོན་བཞག་པ་དེ་ང་ཚོ་གྲུབ་འབྲས་དེ་ག་ཚོད་ཡིན་ཟེར་ནས་ད་ང་ཚོ་བསྡད་རྒྱག་ཡ་ཡོད་མ་རེད། འབྱུང་འགྱུར་ཡིན་ན་ད་ང་ཚོ་དེ་ལས་རླབས་ཆེ་དེ་ཅིག་ཡ་རྒྱལ་སྤྱིའི་ནང་ལོགས་ལ་ད་དེང་སང་ཅིག་ཤུགས་ཆེན་པོ་ཅིག་དོ་སྣང་སླེབས་དགོས་དུས་དེ་འདྲས་ཀྱི་ཐོག་ནས་ང་ཚོ་ནུས་པ་མཉམ་དུ་སྤུངས་ནས་ཨ་ནི་དེ་འདྲས་ཀྱི་སོ་སོའི་རྣམ་དཔྱོད་དང་དེ་འདྲས་ཀྱི་ཐོག་ནས་བེད་སྤྱོད་ཤུགས་ཆེན་པོ་ཅིག་བཏང་བཞག་ན། དེ་ངས་གལ་ཆེན་པོ་ཅིག་མིན་འགྲོ་བསམ་ནས་དེ་འདྲ་གི་ཐོག་ནས་ཅིག་ཞུ་ན་བསམ། དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ངའི་ལག་ནས་ད་ལས་བྱེད་དེ་འདྲའི་ལོ་30དང་20ཐམ་པ་དེ་འདྲ་ལ་ཡང་དངོས་གནས་ཀྱི་གཟེངས་རྟགས་དེ་འདྲ་ཕུལ་ཡ་བྱུང་སོང་། དེ་ཡིན་དུས་དེ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། དེ་ཡིན་དུས་རྣམ་པ་ཚོ་ཕྱག་ལས་གནང་བཞག་ཆོག་དེ་ཚོ་ད་ཅིག་བསམ་བློ་ཅིག་རྒྱ་ཆེ་ས་ག་ཚད་འཁོར་གྱི་ཡོད་མི་ཤེས་ཏེ། ང་ཚོ་བོད་ཀྱི་ད་ཅིག་ཕྱི་འཛིན་གྱི་བསོད་ནམས་བསགས་པའི་གི་རྟེན་འབྲེལ་འགྱུར་འགྲོ་གི་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་མུ་མཐུད་ནས་སེམས་ཤུགས་དང་ཨ་ནི་སོ་སོའི་གི་དམིགས་ཡུལ་དང་ཨ་ནི་སྙིང་སྟོབས་དེ་ཚོ་མ་ཆག་པའི་ཐོག་ནས་དེ་ལས་བྱེད་ནང་ཕན་ཚུན་ཡིན་ན་འདྲ། འཛིན་སྐྱོང་གི་ལས་བྱེད་ནང་ལོགས་ཡིན་ན་འདྲ། ད་ཏིག་ཏིག་དེ་ང་ཚོ་མ་འགྲིག་པ་དེ་འདྲས་ཡོང་སྲིད་པ་ཅིག་རེད། སོ་སོ་སྐྱེ་བོ་ཡིན་དུས། དེ་ཡིན་དུས་ཁོ་རྒྱ་ཆེ་ས་ནས་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་ཁྱད་པར་དུ་ཨ་ནི་གསོ་རིག་གི་བསྟན་པ་འདི་ཉིད་ངས་རྒྱུན་འཛིན་དར་སྤེལ་གཏོང་ཐུབ་ཡ་ལ་དངོས་གནས་སོ་སོའི་དམ་བཅའ་འདྲ་བོ་ཅིག་བཞག་ནས་ཨ་ནི་དེ་འདྲས་ཀྱི་མུ་མཐུད་ནས་འབྱུང་འགྱུར་ལ་ཡིན་ན་ཡང་རླབས་ཆེན་ཕྱག་ལས་གནང་ཐུབ་ཡ་གི་ང་ཚོ་རེ་བ་དང་ཡིད་ཆེས་ཆ་ཚང་ཡོད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་དེ་ག་ནང་བཞིན་གྱི་དབུས་སྨན་རྩིས་འབྲེལ་ཡོད་ཚང་མ་གི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བ་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། གཞི་རྩའི་སྨན་རྩིས་ཁང་ལོ་རྒྱུས་འདུག་སེ་ཡོང་དུས་སྐབས་ལ། བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ་དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་ཕལ་ཆེར་ཏག་ཏག་འཁེལ་བ་དེ་སྨན་རྩིས་ཁང་ཆགས་བཞག་བསམ་བསམ་འདྲ་བོ་ཞིག་འདུག་གང་ལ་ཞུ་ན། ཐོག་མར་ད་ང་ཚོ་བོད་ཤོར་བྱས། རྒྱ་གར་ལུང་པ་ལ་སྐྱབས་བཅོལ་བ་བྱས་བྱས། ད་དངོས་གནས་བློ་ཕམ་པའི་གནས་ཚུལ་ད་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ཐབས་སྐྱོ་བའི་གནས་ཚུལ་སྐབས་ལ། གོང་ས་མཆོག་ཐུགས་རྗེའི་བཀའ་དྲིན་གྱིས་གོང་ས་མཆོག་ལམ་སྟོན་གཞིར་བཟུང་། ད་ཚོགས་པ་མང་པོ་བཙུགས་ཡོད་རེད་དེ། ཚོགས་པ་ནང་ལོགས་ནས་དང་ཤོས་གཅིག་ད་སྨན་རྩིས་ཁང་ཆགས་ཡོད་པ་རེད། སྨན་རྩིས་ཁང་འདི་དུས་སྐབས་ལ་ད་ད་ལྟ་ཁང་པ་ཡང་མང་པོ་ཞིག་བཏགས་ཡོད་རེད། འདི་དུས་སྐབས་ལ་ད་དངོས་གནས་རང་ཁང་པ་ཡིན་པ་ཡིན་ནའི་ཡང་མཐུན་རྐྱེན་ཡིན་ནའི་ཡང་དཔེ་འདྲ་ཅིག་སྐྱོ་བོ་ཡོད་པ་གསལ་པོ་ཞེ་དྲག་རེད། འདི་དུས་སྐབས་ལ་ད་བོད་ནས་ཕེབས་མཁན་སྨན་པ་ཚོ་རེད། ཨ་ནི་ལས་བྱེད་པ་ཚོ་རེད། ཁོ་རང་ཚང་མས་ཀྱི་གཅིག་སྒྲིལ་གཞི་ལ་བཞག་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་སྐུ་ལས་བསྐྱོན་བྱས། ཨ་ནི་རིམ་པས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 ། ཨ་ནི་གསར་གཏོད་རིམ་པའི་ཐོག་ནས་གཞི་རྩའི་ད་ང་ཚོ་གསོ་བ་རིག་པ་དང་རྩིས་འདི་གས་སྲོལ་རྒྱུན་གཞི་བཞག་ལམ་ལུགས་གཞི་བཞག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་གང་ཐུབ་ཅི་ཐུབ་གསར་གཏོད་རིམ་པའི་ཐོག་ནས་ཡར་རྒྱས་བཏང་བྱས། སྨན་ཡིན་པ་ཡིན་ན་ཡང་བཟོ་སྟངས་རེད། བཙོང་སྟངས་རེད། སྨན་པ་ཡིན་པ་ཡིན་ན་ཡང་ཁོ་ནད་པ་བརྟག་དཔྱད་བྱེད་སྟངས་རེད། ཡར་རྒྱས་རིམ་པས་རིམ་པས་གསར་གཏོད་རིམ་པའི་ཐོག་ནས་ཡར་རྒྱས་བཏང་བྱས། ད་ང་ཚོ་ལ་རང་དབང་ལྡན་པའི་གི་ཚོགས་པ་ཁག་མང་པོ་ཡོད་རེད་དེ། འདི་ནང་ནས་སྨན་རྩིས་ཁང་འདི་ད་རང་ཁ་རང་གསོ་རང་ཆགས་ཐུབ་པ་ཆགས་པ་འདི་དངོས་གནས་རང་མིག་དཔེ་བཟང་པོ་ཞེ་དྲག་ཆགས་བསྡད་ཡོད་རེད། འདི་ ང་དུས་རྟག་ཏུ་ངོས་འཛིན་ཞུ་གི་ཡོད། དེ་གཙོ་བོ་དེ་ཨ་ནི་མི་ཐོག་རྒན་པ་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས། ལས་བྱེད་ཟུར་པ། སྨན་པ་ཟུར་པ། ད་མ་བྱན་ད་གིན་གསུངས་སོང་བ། མ་བྱན་དང་རྩིས་པ་དང་གློག་ཕྱག་ལས་གནང་མཁན་སྤྱི་ཡོངས་མང་པོ་ཅིག་གིས་སྐུ་ལས་བརྒྱབ་པའི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཞིག་རེད། དེ་རྩ་ཆེན་པོ་ཞེ་པོ་ཅིག་ངོས་འཛིན་པའི་ཐོག་ནས། མུ་མཐུད་ནས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་གཞི་བཞག་པའི་ཐོག་ནས་ཕྱག་ལས་གནང་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་སོང་ཙང་ད་གིན་གོང་དུ་གསུངས་སོང་། ད་ལན་སྨན་བཏང་སྟངས་དང་བརྟག་ཞིབ་བྱེད་སྟངས་འདི་དེང་དུས་ཀྱི་དུས་རབས་21་པའི་ཚད་དང་ལྡན་པའི་ལོང་ཡ་ཆེད་དུ་ཨ་ནི་གཞན་པ་མཉམ་དུ་མཉམ་འབྲེལ་བྱས་བྱས་མི་ནི་སོ་ཊ་མཐོ་སློབ། ཨེ་མོ་རི་མཐོ་སློབ། ད་ག་ནང་བཞིན་རྒྱ་གར་ལྡི་ལི་གཙོས་པའི་དེ་འདྲ་མཉམ་དུ་མཉམ་ལས་བྱས་བྱས་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ཚན་རིག་ལྡན་པའི་ཐོག་ནས་ཉམས་ཞིབ་བྱས་བྱས་ད་དངོས་གནས་རེད་བོད་སྨན་དེ་ཏན་ཏན་ལ་ཕན་ཐོགས་ངེས་ཤིག་རེད་ཤག་བྱས་བྱས་ད་ཁུངས་ལྡན་ཡིན་པ་ཅིག་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ད་གིན་གསུངས་སོང་། ཨ་ནི་ཁོ་དངུལ་ཆུ་ལྟ་བུ་ཡིན་པ་ཡིན་ནའི་ཡང་ད་འདི་བོད་སྨན་ནང་ལ་བེད་སྤྱོད་བཏང་ཡ་འདི་ཨི་ཟི་རེལ་ལ་ཡོད་པའི་གི་ཨ་ནི་ཚན་རིག་མཁས་པ་སྨན་མཁས་པ་ཁོ་རང་ཚོ་ཞིབ་འཇུག་བྱས་པའི་ཐོག་ནས་དངོས་གནས་ལ་ཕན་ཐོགས་ངེས་ཤེས་པ་ཞིག་རེད་ཤག་བྱས་བྱས་འདི་གས་རླབས་ཆེན་རེད་བསམ་གྱི་འདུག་གང་ལ་ཟེར་ན། སྤྱིའི་འཛམ་གླིང་ནང་ལ་དང་སོ་Alternative Medicines བྱས་བྱས་དར་སོ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཨ་རི་ལྟ་བུ་ཡིན་པ་ཡིན་ན་དངུལ་ཌོ་ལར་ཐེར་འབུམ་མང་པོ་གི་ད་ག་ཚོད་བར་ཉོ་ཚོང་གཏུག་གི་ཡོད་རེད། འདི་ནང་ལ་ད་ལྟ་བར་དུ་གོ་ཡ་ལ་རྒྱ་མིའི་སྨན་དང་རྒྱ་གར་སྨན་བྱས་བྱས་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ང་ཚོའི་ཐུན་མོང་མ་ཡིན་པའི་བོད་སྨན་འདི་ད་ག་ནང་བཞིན་རྩིས་རིམ་པས་རིམ་པས་རིམ་པས་ཨ་ནི་ཁོ་འབད་བརྩོན་བྱས་དང་བྱེད་བཞིན་པ་རེད། བྱས་པ་འདི་ཨ་ནི་ཁོ་དར་རྒྱས་ཤུགས་ཆེ་རུ་འགྲོ་ཐུབ་ཀྱི་རེད་བསམ་པའི་ང་ཚོ་ཚང་མ་ལ་ཡིད་ཆེས་ཡོད་རེད། དར་རྒྱས་དེ་ཡོང་བའི་སྐབས་ལ་ཨ་ནི་དངོས་གནས་རང་ང་ཚོ་ཚང་མ་ཨ་ནི་ཁོ་སྤོབས་པ་བྱེད་དགོས་པ་ཞིག་རེད། གཞི་རྩའི་ད་ལྟ་དངོས་གནས་རང་སྤྱི་ཡོངས་ནས་བརྩི་གི་ཡོད་རེད། ད་འདི་ད་ཁོ་འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་རྒྱ་གར་སྨན་དང་བོད་པའི་གང་ཚེ་རྒྱ་མིའི་སྨན་ཟེར་བ་ནང་བཞིན་ཅིག་ཡོད་རེད་པ། ད་ག་ནང་བཞིན་ཏན་ཏན་རང་སྙན་གྲགས་ཆེན་པོ་དང་ངོས་འཛིན་དེ་འདྲའི་ཏན་ཏན་རང་བྱུང་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་100%ཡོད། དེ་ནས་མུ་མཐུད་ནས་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་ཁ་སང་ང་ནོར་ཝེ་འགྲོ་དུས་སྐབས་ལ་རྣམ་པ་ཚོ་ད་སྨན་པ་ལ་མཐོ་སློབ་དེ་ཅོན་ཏ་ར་ཁོང་ཚོ་བཙུགས་ཀྱི་ཡོད་བྱས་བྱས་ཁོ་རང་ཚོ་གི་འཆར་གཞི་དེ་གའི་ཆ་ཚང་ཞིག་བཏོན་སོང་། དེ་ཡག་པོ་ཞེ་དྲག་འདུག་དེ་བཙུགས་ཐུབ་པ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་ང་ཚོའི་དགེ་རྒན་འོས་སྦྱོང་ཟེར་ནའི་རེད། སྨན་པ་འོས་སྦྱོང་དེ་ཨ་ནི་ད་ལྟ་ཡག་ཐག་ཆོད་གནང་དགོས་པ་རེད་དེ། འདི་ལ་ཡང་ཁོ་ཚད་དང་ལྡན་པ་ཡོང་ཡག་གི་ཏན་ཏན་རང་རེ་བ་ཞུ་གི་ཡོད་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་ད་གིན་འགན་འཛིན་རེད་ཚང་མས་གསུངས་སོང་། ད་འདི་སྨན་འདི་རྒྱ་གར་ནང་ལ་ཅིག་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་འདི་ད་དེབ་སྐྱེལ་བྱེད་ཐུབ་ཡག་དེབ་སྐྱེལ་བྱས་བྱས་གསོ་བ་རིག་པ་བྱས་བྱས་ད་ལྟ་ངོས་འཛིན་བྱེད་དགོས་པ་རེད་དེ། འདི་བརྟན་པོར་འགྲོ་ཡག་འབྲེལ་བ་བཟང་རུ་ཕྱིན་པའི་ཐོག་ནས་རིམ་པས་རིམ་པས་དངོས་གནས་རང་ཡར་རྒྱས་ཆེན་པོ་འགྲོ་གི་རེད་བསམ་པའི་རེ་བ་ཡོད། ད་ལྟ་བར་དུ་བོད་སྨན་ཟེར་ཡ་དེ་ད་ཁྲག་ཤེད་དང་ཧེ་པ་ཊའི་ཊིས་ལ་ད་ཉམས་ཞིབ་ཚན་རིག་པ་ཉམས་ཞིབ་བྱེད་པ་ཐོག་ནས་ཕན་ཐོགས་ཀྱི་རེད་ཟེར་བ་ནང་བཞིན་ད་ག་ནང་བཞིན་ཨ་ནི་ནད་གཞན་དག་ལ་ཡིན་པ་ཡིན་ནའི་ཡང་དངོས་གནས་རང་ཉམས་ཞིབ་རང་བྱས་པའི་ཐོག་ནས་ད་ཐུགས་ཕན་གསོས་པ་འདུག་བྱས་བྱས་ཚན་རིག་རང་ཚན་རིག་ཐོག་ནས་ཁུངས་ལྡན་ཡོང་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཏན་ཏན་རང་ཡོང་གི་རེད་བསམ་པའི་ཡིད་ཆེས་ཡོད། འདི་ལ་ནི་ཚང་མས་སྐུ་ལས་སྐྱོན་གི་རེད་བསམ་པའི་གི་ཡིད་ཆེས་ཡོད་ལ་ཨ་ནི་རེ་འདུན་ཞུ་ཡ་ཡིན། 50འི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ཀྱིས་དུས་དྲན་སྲུང་བརྩིའི་རིང་ལས་དོན་གང་དང་གང་གནང་བའི་སྐོར་གསུངས་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ལམ་སྟོན་འདིར། 1961ལོ་ཨ་ནི་བོད་གཞུང་སྨན་རྩིས་ཁང་དབུ་བཙུགས་པ་ནས་བཟུང་ལོ་50ཐམ་པ་ཟིག་འཁོར་བའི་དུས་ཡུན་གྱི་ཨ་ནི་དུས་དྲན་སྲུང་བརྩི་དང་ཆབས་ཅིག་ད་ལོ་50འི་ནང་དེ་ལ་ཨ་ནི་ཅིག་ལས་ཀ་ག་རེ་ག་རེ་མི་རབས་རྒན་པ་ཚོ་ག་རེ་ག་རེ་གནང་ཡོད་རེད། ད་དེ་ཨ་ནི་རྗེས་དྲན་གྱི་ཚུལ་དུ་ད་ལས་ཀ་ཆེན་པོ་རྩ་བའི་རྣམ་གྲངས་མང་པོ་ཟིག་ཡོད་རེད། ད་ཡིན་ན་ད་གལ་ཆེ་ཤོས་འདྲ་བོ་ཟིག་ག་རེ་རེད་ལབ་ཡིན་ན། ཨ་ནི་མི་རབས་རྒན་པ་ཚོ་གི་ད་ལྟ་བར་དུ་ཅིག་ཨ་ནི་གནང་ཡོད་བཞག་ཡ་གི་ཨ་ནི་དེ་ལོ་རྒྱུས་ད་སྟོད་སྨད་གཉིས་ཟིག་ད་རེས་ཨ་ནི་འདོན་སྤེལ་བྱེད་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྨན་རྩིས་ཁང་སྤྱི་ཡོངས་ཀྱི་ཨ་ནི་ངོ་སྤྲོད་ ཨ་ནི་ཅིག་བརྙན་འཁོར་རེད། ད་ག་ནང་བཞིན་གྱི་ཨ་ནི་དེབ་ཆུང་འདྲ་མི་འདྲ་ཟིག་ཐོན་ཡོད་རེད། ད་དེ་དང་མཉམ་དུ་ལ་གཙོ་བོ་དེ་ཨ་ནི་བོད་ཀྱི་ཨ་ནི་གསོ་བ་རིག་པ་དང་རྩིས་གཉིས་ཀྱི་ཨ་ནི་ལག་ལེན་ཁྲོད་ནས་ད་ལྟ་བར་དུ་ཨ་ནི་ག་རེ་གནང་ཡོད་མེད་དང་། དེའི་གི་ཨ་ནི་ད་འགྲེམས་སྟོན་གཞི་རྒྱ་ཆེ་བ་ཅིག་པར་རིས་ཕལ་ཆེར་2000ལྷག་ཟིག་འདུག་སེ་བྱས་ནས་ཨ་ནི་ད་གོ་སྒྲིག་ཅིག་བྱས་ནས་ཨ་ནི་པར་རིས་ཀྱི་འགྲེམས་སྟོན་གཞི་ཆེ་བ་ཟིག་ཨ་ནི་གོ་སྒྲིག་བྱས། དེ་གོ་སྒྲིག་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་ད་རྒྱ་གར་རྒྱལ་ཡོངས་ལ་འདུག་སེ་བྱས་ནས་ཨ་ནི་ཕྱོགས་བསྐྱོད་ཅིག་བྱས་ནས་ཨ་ནི་སྟོན་ཐུབ་པ་བྱུང་ཡོད་རེད་ལ། ལྷག་པར་དུ་ཨ་ནི་ཅིག་ད་ལོ་དུས་འཁོར་དབང་ཆེན་གྱི་སྐབས་ལྟ་བུ་མཚོན་ན་ཨ་ནི་བོད་ནས་ཨ་ནི་མང་པོ་ཟིག་ཡོང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ནས་སྨན་པ་མང་པོ་ཟིག་མཉམ་དུ་ཡང་ང་ཚོ་འདུག་སེ་བྱས་ནས་ཨ་ནི་གོ་བསྡུར་བྱུང་ཡ་དང་ཨ་ནི་ཚོགས་འདུ་ཚོགས་ཡ་འདྲ་བོ་དེ་འདྲ་བྱུང་སོང་། ད་ད་ག་ནང་བཞིན་གྱི་ཨ་ནི་སྨན་པ་དང་རྩིས་པ་ཚོ་གི་ཨ་ནི་ཅིག་ཆེད་རྩོམ་ཕྱོགས་སྒྲིག་བྱས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་སྨན་རྩིས་སྐོར་ལ་ཨ་ནི་བགྲོ་གླེང་གསུང་བཤད་དང་ཨ་ནི་བགྲོ་གླེང་ཚོགས་འདུ་སྐོང་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡང་ཅིག་ཨ་ནི་མཁས་པ་ཨ་ནི་ཅིག་ཕྱིའི་གི་མཁས་པ་དང་ཨ་ནི་ཅིག་ད་བོད་པའི་གི་རིག་གཞུང་གི་སྟེང་ལ་ཨ་ནི་གསུང་བཤད་གནང་མཁན་དེ་འདྲ་མང་པོ་གདན་འདྲེན་བྱས་ཡ་དང་། འོ་དེ་འདྲ་བྱུང་བྱས་ནས་ད་རེས་ཨ་ནི་ཅིག་ལོ་གཅིག་གཉིས་མ་ཟིན་ཙམ་གྱི་རིང་གི་ཨ་ནི་དུས་དྲན་ད་ལོ་50གི་དུས་དྲན་སྲུང་བརྩི་དེ་ག་ལ་གང་འཚམ་ཅིག་གྲུབ་འབྲས་ལྡན་པ་ཞིག་བྱུང་སོང་བསམ་གྱི་འདུག། དབུས་སྨན་རྩིས་ཁང་དེ་ཕྱི་ལོ་1961ཟླ་བ་3པའི་ཚེས་23ཉིན་རང་རེའི་ཐུན་མོང་མ་ཡིན་པའི་རྩ་ཆེའི་ཆོས་དང་རིག་གཞུང་རྣམས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་ཆེད་དུ་གཟིགས་ཏེ་འགོ་འཛུགས་གནང་བ་ཞིག་རེད། ད་ལྟ་སྨན་རྩིས་ཁང་འདི་ཉིད་བཙན་བྱོལ་སྤྱི་ཚོགས་ནང་བོད་ཀྱི་གསོ་བ་རིག་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཚོགས་པ་གཞི་རྒྱ་ཆེ་ཤོས་ཤིག་ཆགས་ཡོད། འདས་པའི་ལོ་50འི་ནང་རྒྱ་གར་དང་བལ་ཡུལ་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་ནང་ཡན་ལག་སྨན་ཁང་གྲངས་54བར་རྒྱ་སྐྱེད་གནང་བ་རེད། ལོ་ལྟར་ནད་རིགས་འདྲ་མིན་གྱིས་མནར་བའི་རིས་མེད་སྐྱེ་འགྲོ་500000ཡས་མས་ལ་བརྟག་དཔྱད་གནང་གི་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་2པའི་ཚེས་2དང་སྤྱི་ཟླ་3པའི་ཚེས་24རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་གནམ་གྲུ་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བའི་གཡང་སྒྲུབ་དང་གཡང་འགུགས་བྱེད་པ། ཁང་པ་སྤོ་བ་དང་ཁང་པ་ཉམས་གསོ་བྱེད་པ། ཁྱིམ་ཚང་གསར་པ་བཟུང་བ། ནོར་ཚུར་ལེན་པར་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་ཚོང་གི་རྣམས་ཀྱིས་ཚོང་ལས་འགོ་བརྩམ་པར་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ཚོང་ལས་འགོ་མ་བརྩམས་རང་བརྩམས་ཐུབ་ན། ཚོང་གི་རྣམས་ཀྱི་ལྡོག་རིམས་སུ་རྡོ་རྗེ་ཆོས་སྲུང་སྒྲོག་ཅིང་ཆོས་པོ་ཏི་གནམ་ལ་འཕྱར་བ་དང་། སྔགས་འདི་ཚོང་རུམ་རུམ་དགའ་རུམ་རུམ་ས་ཏི་ཧུང་ཧུང་ཝ་ཏི་ཝ་ལ་སྭཱ་ཧཱ་ཞེས་གང་མང་བཟླས་པས་ཚོང་གི་རྣམས་ཀྱི་ཉེས་པ་ཐུབ་པར་གསུངས་ཡོད། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་སྐྱོད་མ་བྱེད་ཀ་མེད་ཐུག་ན། ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ་གནང་། བོད་ཟླ་2པའི་ཚེས་3དང་སྤྱི་ཟླ་3པའི་ཚེས་25རེས་གཟའ་ཉི་མ་རེས་འགྲོགས་ཟླ་སྐར་གནམ་གྲུ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། གཞན་ཡང་བྱ་བ་གལ་ཆེ་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། ཡིན་ན་ཡང་ཉིན་གུང་ཆུ་ཚོད་11དང་སྐར་མ་48ནས་ཟླ་སྐར་ཐ་སྐར་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རི་མགོར་དར་ལྕོག་བཙུགས་པ་དང་། ཆང་སའི་རྟེན་འབྲེལ་བྱེད་པ། མི་ཆེན་དཔོན་སོགས་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ་དང་བཀྲ་ཤིས་དགེ་ལེགས་བྱེད་པར་བཟང་བ་ཡིན། ཁྱད་པར་དེའི་ཉིན་བུད་མེད་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡ་དང་། ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ། ཕྲུ་གུའི་མིང་འདོགས་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ཕྲུ་གུའི་མིང་འདོགས་པ་དང་སྐྱེས་སྐར་གཏོང་རྒྱུ་སོགས་མ་བྱེད་རང་བྱེད་ཐུག་ན། བུད་མེད་རྣམས་ཀྱི་ལྡོག་རིམས་སུ་རྡོ་རྗེ་རྣམ་བཅུ་གཟུངས་སྒྲོག་ཅིང་བུ་གསོད་གསོད་ཚོང་བཤིག་ནོར་འཕྲོག་ཏིཏྟ་ཀུ་རུ་ཡེ་སྭཱ་ཧཱ་ཞེས་སྔགས་འདི་ལན་མང་བཟླས་ན་བུད་མེད་རྣམས་ཀྱི་ལྡོག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ་གནང་། བོད་ཟླ་2པའི་ཚེས་4དང་སྤྱི་ཟླ་3པའི་ཚེས་26རེས་གཟའ་ཟླ་བ་རེས་འགྲོགས་ཟླ་སྐར་ཐ་སྐར་འབྱུང་འཕྲོད་ཆུ་རླུང་ཉིན་རྒྱབ་ཆུ་ཚོད་2དང་སྐར་མ་12ནས་ཟླ་སྐར་དགྲ་ཉེ་འཕྲོད་སྦྱོར་མེ་ཆུ་འཕྲོད་སྦྱོར་ཞན་པ་མ་ཟད། ས་བདག་དབུ་ལག་ཀྱང་འཁེལ་གྱི་ཡོད་པས་དུས་རྒྱུན་གྱི་ཕྱག་ལས་གནང་ཞུ་ཡས་མ་གཏོགས། གཞན་ལས་གཞི་གསར་པ་གང་དང་གང་ཡིན་ན་ཡིན་འགོ་བརྩམ་པར་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་འཛེམ་པ་གནང་དགོས། གཞན་ཡང་དེའི་ཉིན་དམག་གི་རྣམས་ཀྱིས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་སོགས་མ་བྱེད་ཀ་མེད་ཐུག་ན། དབུ་ལག་གི་ཟློག་ཐབས་དང་དམག་གི་རྣམས་ཀྱི་ཟློག་ཐབས་ངེས་པར་དུ་གནང་དགོས། དེ་ཡང་དབུ་ལག་གི་སྒྲིབ་བཅོས་སུ་པགས་ཀྱི་རུས་པ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག། དེ་བཞིན་དུ་རུས་པ་དེ་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པ་ཡིན། དམག་གི་རྣམས་ཀྱི་ཟློག་རིམ་རྒྱལ་མཚན་རྩེ་མོའི་དཔུང་རྒྱལ་སྒྲོག། ཨོཾ་མ་ཙི་ཁྲོམ་རེ་ཁྲ་ནག་པ་གསོད། ཞེས་སྔགས་འདི་བགྲངས་པས་ཐུབ་པར་གསུངས་ཡོད། ཐུགས་རྗེ་ཆེ་གནང་།